དེ་ནས་གཞན་དེ་གི་དེ་ད་འདིའི་སྐོར་ལ་ད་དེ་བསམ་བློ་བཏང་ནས་ཡིན་ན། ད་མི་དེ་དེ་གི་ད་རེད་དེ་ཤི་ཚར་དུས་དེ། ཡང་ལ་ལ་ཟིག་གི་ཁུར་གེ་དེ་གི་ད་རེད་དབང་བོ་ཤོར་རེ་ཁྱེར་འོང་ད་ནི་སྐར་མ་ཨ་ཟིག་ག་དེ་གི་སོང་བསམ་རྒྱུ་དེ་ཞིག་གི་གོ་བོ་ནི་མ། དེ་བར་ཆི་ཟིག་རེད་ཚོང་ཞིག་གི་གོ་བོ་ནི་མ་རེད་རེད། ས་ཟག་ཅིག་གི་དཔེར་ན་དེ་གི་ད་རེད་གློ་བུར་དུ་དེ་གི་ད་ག་དྲི་འདྲ་གི་བརྡབ་དེ་རེད་དུས་དེ་དེ་མ་ཐག་ཏུ་ཁུར་གེ་དེ་གི་ཕུང་པོ་གི་ནང་གི་ཧ་ར་བུད་དེ་ད་ནི་དེ་གི་ད་དེ་གི་ཕྱི་སོ་བ་ཅག་ད་བསམ་གྱི་འདྲ་བོ་དེ་མ་གཏོགས་པ་དེ་གི་དེའི་བར་ནས་ཁི་ཞིག་ཟིག་དེ་གི་ནག་ཐབ་སེ་བུ་སོང་ནོ་དེ་ཚོར་གི་ཡོད་ནི་མ་རེད། དེ་གི་ད་དེ་ཚོར་ནི་ད་མི་ཚོར་ནི་ཁ་སང་བོ་ནི་དེ་གི་ཡོད་གི་ཡོད་ནི་རེད། བརྒྱ་ཆ་100་བོ་དེ་དེ་གི་ཚོར་ནི་བོ་དེ་དེའི་སྦྱོང་བརྡར་ཡོད་ཚ་ཆ་གི་དེ་ཚོར་གི་ཡོད་ནི་རེད། སྦྱོང་བརྡར་ཡེད་ལུགས་བོ་དེ་ངས་ད་རེས་བཤད་ནོ་རྨི་ལམ་བར་དོ་དེ་གི་སྦྱོང་བརྡར་དགོས་འདྲི་དེ་གི་རེད། དེ་རེད། དེ་སྦྱོང་བརྡར་མེད་ནི་ཆེ་གི་ནང་ན་དེ་ལ་ལ་ཟིག་གི་ཅང་ཚོར་གི་མ། དེ་བར་ཆི་ཟིག་ཡོད་སོང་ནི་གོ་གི་མ་གི། ད་ང་ཞིག་གི་མྱི་དེ་དེ་མོ་དཔེར་ན་ལ་ལ་ཟིག་རླངས་འཁོར་གི་ཐོག་ལྷུང་སོང་ཐང་བརྒྱབ་བས་ད་ནི་དེ་གི་དེ་རིགས་དེ་དེ་དབང་བོ་ཤོར་སོང་དུས་དེ་དེ་གི་ད་སྨན་ཁང་ནང་ཐོན་ནི་དེ་དེ་བར་ཆི་ཟིག་སོང་ཅི་ག་མི་གོ་བས་ད་ནི་ཁོ་ཞིག་གི་ལོག་སོང་རེད་ཟེར། དེ་རིགས་དེ་འདྲ་དེ་གི་དེ་དང་ནི་དེ་གི་ད་རེས་ཁུར་གེ་དཔེར་ན་རླངས་འཁོར་གི་ཐོག་གི་དེ་གི་ཐང་རྒྱག་ལ་ཡེད་གོ་དེ་དེ་ཡན་ཆད་དེ་དེ་གི་སྐྲག་སྣང་ཡོད་ད་ནི་དེ་གོ་ཀྱི་དེ་མ་གཏོགས་པ་བརྒྱབ་ད་ནི་བོ་ད་ནི། དེ་འཕྲོ་ཆི་རེད་སོང་ནོ་ཅང་མི་གོ་བ། དེ་གི་དེ་སྐར་མ་1་སོང་ནོ་ཅང་མི་གོ། དེ་ཨ་ན་མ་ན་བོ་ཡིན་གོ་ནི་རེད། དེ་གི་ཕྱིར་གི་དེ་མོ་ཟིག་དོན་གི་ཐོག་ལ་དེ་མོ་ཟིག་དེ་བརྒྱུད་རིམ་དེ་མོ་ཟིག་འབྱུང་གི་ཡོད་ནི་རེད་ཟེར། ཡིན་ན་ཁུར་གི་ཚོར་བ་ལ་ད་དེ་སྦྱོང་བརྡར་ཡོད་ནི་ཆ་གི་གོ་འདྲི་ནི་མི། སྦྱོང་བརྡར་མེད་ནི་ཆ་གི་སྐར་མདའ་རྒྱུག་པའི་ཡིན་ཙམ་ཟིག་གི་དེ་བུད་འགྱོ་དེ་བས་ཅང་མི་གོ་ཟེར་བོ་འདྲ་རེད། དེ་དེ་མོ་ཟིག་རེད་ནི། དེ་གི་དེའི་ཕྱིར་ན་ང་ཅག་གི་སྦྱོང་བརྡར་དེ་ཡིན་ན། དེ་གི་ཡང་དེ་དགོས་པ་ཧ་ཅང་ཆེ་ནི་རེད། དེ་གི་ད་ང་ཅག་གི་འདྲ་ཡིན་ན་ཚང་མ་ནི་དེ་གི་ད་ཆ་ག་ཆོས་ལ་དད་པ་ཡོད་ནི་ཏག་ཏག་ཡིན་དུས་དེ་ནི་དེ་གི་རང་གི་དབང་ཟིག་ཞིག་སྦྱོང་བརྡར་བཞག་ན་དེ་ཅང་ཆོག་ཆོག་རེད། དེ་གི་དེ་ནམ་ཞིག་ན་དེ་གི་ཆོག་གོ་ནི་རེད་རེད། དེ་མོ་རེད། དེ་གི་དེ་ནས་དེ་རིགས་ད་འདི་དེ་དེ་གི་ད་ས་ས་ཅིག་གི་ཕྱིར་ཐོན་ད་འདི་དེ་ད་དེ་ཐོན་ནོ་དེ་ནུབ་ཕྱོགས་ལ་དེ་གི་ཧ་ཅང་གི་དེ་གི་མང་། ད་དེའི་སྐོར་དུ་ངས་དེ་གི་ཅུང་ཟད་ཙིག་དེ་གི་ད་ང་ཞིག་གི་འོག་ནས་དེ་ངོ་སྤྲོད་ཙིག་ཡེད་རེད། དང་པོ་ང་ཞིག་གི་འདི་ཟིག་ལྟ་ད་རེད། 2019年8月19日，美国弗吉尼亚大学研究机构收到了一封特殊的邮件，邮件内容处处透露着诡异。吉姆·塔克博士看到后，马不停蹄地开车前往了邮件标注地址。塔克博士从事短视命题研究已经20多年，接触过形形色色的真实案例，可这次的情况却让他有些不知所措。大家好，这里是电影季小姐。自古以来，人们对死亡充满了好奇。人死之后会发生什么？是彻底消失，还是以另外一种方式活着？灵魂又是否会真实存在？面对这类问题，人们往往靠开脑洞、做假设来给出自己心目中的答案。但殊不知，已经有机构早早就开始研究此类命题，而且就在最近放出了大量数据，利用科学的研究分析，解开人死后转世轮回的奥秘。回到开头，吉姆·塔克博士来到患者家里，经过简单的交流，这个女孩名叫阿特拉斯，她从1岁半开始，每晚都会做一连串的噩梦，常常睁开眼睛痛苦地尖叫，每次折腾将近一个小时。这种情况持续整整一年。母亲寻遍了所有医院，都没人知道女儿为什么会这个样子。到了5岁那年，一家人外出，刚刚回到家，女孩望向窗外，突然开口说：“好想念我妈带我去游乐场的日子。”母亲感到非常震惊，因为自己从来没有带孩子去过游乐场。母亲以为女儿是在犯傻，随口问她：“你说你有另一个家，那你的家人叫什么名字？”女儿嘴里立马跳出了两个陌生的名字，而且更奇怪的是，她竟说出了自己的死亡时间。母亲绞尽脑汁去想，孩子为什么会提到这个名字，可是最终一无所获。自己身边和女儿同学好友中间根本没有这两个人。母亲打开电脑上网查了下，结果意外发现，果然有这两人的名字，而且和女儿说的完全吻合。为了证实女孩所说真伪，吉姆·塔克博士特地带了几张不同游乐场的照片，女孩前世住过的房子以及前世父母的照片，将它们摆在小女孩面前，让她一一辨认。令人不可思议的事情发生了，女孩不仅几项测试全部通过，而且指出这些照片时不假思索，十分笃定。吉姆·塔克博士从事转世研究命题20多年来，这是他遇到过的少有的案例之一。此前接触的拥有前世记忆的孩子，因为没有提到具体的名字和地点，导致说辞无法证实。而这个女孩却丝毫不差地做到了。除了阿特斯拉，转世案例无处不在。这个名叫莱恩的男孩就是吉姆·塔克博士全程追踪的对象。他的说辞在研究的所有个案中最具说服力。莱恩上幼儿园的时候，他的行为举止就跟其他小孩大有不同。其他同龄男孩孩在玩玩具车和卡车时，他却经常大喊“开始”，开始执导凭空想象的电影。他要别人称他为好莱坞的哈蒙斯，甚至在看电视时对好莱坞的字样格外敏感。只要看到好莱坞的标志，他就会说：“妈妈，你看，那就是我的家，我要回家。”起初，母亲以为孩子有个明星梦，没有当回事儿。但有一天，莱恩突然指着电视上的好莱坞，转头告诉她：“我原来就住在那儿。”母亲顿时吓坏了。莱恩6岁时，母亲逐渐发现他对老电影格外感兴趣。有一天，莱恩指着书上的一张剧照说：“妈妈，这是乔治，我们曾一起拍过电影，旁边的这个人就是我。”这张剧照来自30年代的电影《夜复一夜》，莱恩指向的人叫玛蒂·马丁，一位在61岁离世的好莱坞演员。这件事儿引起了吉姆·塔克博士的注意，他用了同样的方法，拿出多张照片让莱恩辨别。结果不出所料，和前面的小女孩阿特拉斯一样，第一时间全部选对。莱恩所提到的关于他前世的事儿，足足有200多件，而且多数是很详尽、很私人的事儿，无法从现有的档案资料中查清楚。为了进一步弄清楚真相，吉姆·塔克博士花了很大功夫，联系上了玛蒂·马丁的女儿。他把莱恩口中关于前世的琐碎事情一一记录下来，交给玛蒂·马丁的女儿辨认真伪。诡异的事发生了，在女儿的确认下，有超过50件事儿与玛蒂·马丁的人生经历相吻合。莱恩连他喜欢吃什么餐厅、跳什么舞、女儿生日送了什么礼物、跟哪位政客私交好、什么时候去世的，都如数家珍，甚至有很多连玛蒂·马丁的女儿都不知道。直到7岁的时候，莱恩才开始减少讨论前世，而这个年龄正是大多数小孩儿失去早期童年记忆的时候。前世记忆充满太多谜团，虽然很多记忆会被时间冲淡，但这些童年经历给孩子带来的影响力并不会消逝。莱恩成年后依然会去探望玛蒂·马丁的女儿，当二人坐在一张沙发上的时候，气氛既诡异又和谐，仿佛模糊了时间、空间、生死的界限。经过20多年的研究，全程追踪，吉姆·塔克博士发现，拥有前世记忆的人大多是幼童，他们的身上都有胎记或先天缺陷，而且这些痕迹与他们前世的伤痕相吻合。他们会时不时地与家长倾诉前世的点点滴滴，说话的时候面部表情浑然天成，没有半点不自在。看似很玄乎的事情，却是不少人的真实经历。人死后到底会经历什么？虽然至今人们都无法完全解开其中的谜团，但证据显示，我们很可能是一个更大生命形态的一份子。这个生命形态人们无法全然参透，因为人们死后很可能还有生命以另一种方式活着。死而不亡的重点并不在于超自然事件有多离奇，相反，它以此为基础提出了一个更加深层的问题：如果生命可以超越死亡，算好事还是坏事？好了，本期的故事就到这里了，喜欢的话记得点赞关注哦，我们下期再见。 དེ་རེད་རེད། ད་འདི་མོ་སྐོར་བ་དེ་དྲ་ཐོག་ན་ཧ་ཅང་མང་ནི་རེད། ད་ཁྱེད་རྣམ་པས་དེ་གི་རིག་ཡོད་རྒྱུ་རེད། དེ་རེད། དེ་གི་ད་འདི་ཟེར་དགོས་ཀྱི་དེ་འདི་ཅུང་ཟད་ཙམ་དམིགས་བསལ་བ་ཟིག་ནི་དེ་གི་ཡིན་ནི་རེད། དེ་ཆི་རེད་ཟེར་ན་དེ་གི་ད་འདིའི་ནང་ནས་དེ་གི་གང་ཡོང་གི་ཡོད་ནི་རེད་ཟེར་ན་ང་ཞིག་གི་ཅིག་ལྟ་ད། འདིའི་ནང་ན་དོན་དག་མི་འདྲ་བ་ཟིག་གང་ཡོང་གི་ཟེར་ན། ད་འདི་དེ་འདྲ་དེ་གི་རེད། ཝེར་ཇི་ནི་ཡ་སློབ་གྲྭ་ཆེན་མོ་དེ་གི་དགེ་རྒན་ད་རེས་དགའ་བོ་མགོ་རིལ་མ་ཟིག་གི་སྐྱེ་བོ་དེའི་དེ་གི་ཡར་སྔོན་གི་དེ་གི་ད་དེ་གི་འདི་སྐྱེ་བ་སྔ་ཕྱི་ལ་ཞིབ་འཇུག་ཡེད་ནི་དེ་གི་ཚན་རིག་པ་དེ་རེད། དེ་གི་འདི་འདྲ་ཟིག་དེ་ཡིན་ན་ཨི་ཡན་སི་ཏི་ཝན་ཟེར་གྱི་དེ་རེད། དེ་གི་དེ་ནས་དེ་གི་2007གི་ལོ་ལ་དེ་གི་ཤི་སོང་ནི་རེད། དེ་གི་ང་སྔ་མ་འདི་ལ་ཅིག་གཏུག་གི་ཧ་ཅང་གི་ནི་དེ་གི་རེ་བ་ཆེན་པོ་ཡོད། ད་དེ་ནས་རྗེས་མ་མ་ཐུག་ད་དེ་གི། ད་ཡིན་ན་ད་ནི་དེ་གི་ད་རེས་དེ་སྟབས་ལེགས་པ་ཟིག་ལ་དེ་གི་དེའི་དགེ་རྒན་ལ་དེ་གི་ཐུག་ཡོད་ནི་རེད། དེ་གི་ད་ཧ་ཟེར་གི་ད་རེས་དེ་ཐམས་ཅད་དེ་གི་བསྟན་རྒྱུ་ནོ་ཅང་པོ་ད་ཧ་ཟེར་གི་དེ་གི་ད་མགོ་རིལ་མ་དེ་རེད། འདི་སུ་ཟེར་གི་དེ་གི་འདི་དེ་གི་ད་རེས་འདི་འཆི་བའི་ཉམས་མྱོང་ལ་དེ་གི་ཞིབ་འཇུག་ཡེད་ནི་དེ་མོ་ཟིག་རེད། ད་ང་འདི་སང་གི་གཞུང་ལས་ཁང་གི་ནང་ལ་དེ་གི་ཐེངས་མ་གཉིས་སོང་བས་དེ་གི་བཅར་འདྲི་ཡེད། དེ་གི་བཅར་འདྲི་ཞིབ་མོ་ཡེད། ད་ནི་ཁ་བརྡ་ཡེད། དེ་གི་དེར་ཡེད་དེ་མོ་ཡེད་ནི། འདི་དེར་རྒྱབ་ཟ་ཡང་དེ་གི་ཐེངས་གཅིག་སོང་ནི་རེད། དེ་གི་དེར། འདི་ཟེར་གི་དེ་ད་འདི་ཚང་མ་ཚན་རིག་པ་དེ་གི་ཏག་ཏག་རེད། དེ་གི་རེད། ཚན་རིག་པ་ཏག་ཏག་རེད། དེ་གི་ད་ ད་རེས་སི་ཏི་ཝན་དེ་ཁིར་གེ་དེ་གི་ད་རེས་ཤི་བའི་རྗེས་སུ་དེ་གི་ད་འདི་ཞིག་གི་དེ་གི་དེ་ཚོགས་པ་དེ་དེ་གི་ད་རུང་ཡོད་ནི་རེད། དེ་གི་ད་རུང་ཡང་ད་ལྟ་ཡང་དེ་གི་ཞིབ་འཇུག་གི་ད་གི་དེ་གི་ད་ན་ནང་བཞིན་ནང་བྱུང་དེ་ཡང་ངས་གཞན་པ་ཟིག་བརྒྱུད་དེ་དེ་གི་ད་རེས་གི་ཁ་བརྡ་ཟིག་ནས་དེ་གི་དེ་ཡིན་དུས་དེ་ཁོང་ཅིག་གི་ཟེར་ན་ད་རེས་གི་ཐམ་གཅིག་དེ་གི་སོང་བ་ཁ་འདི་དགའ་བོ་གི་ཟེར་ནས་ན་ཐམ་གི་དེ་ཧ་ཅང་གི་དེ་གི་ད་རེས་བརྙན་ཐུང་ཐུང་བཟོ་གི་དེ་ནང་གི་དེ་ཧ་ཅང་གི་དེ་གི་དམིགས་བསལ་བ་གི་དེ་མོ་བདེན་དཔང་ཧ་ཅང་གི་སྟོབས་ལྡན་ཟིག་རེད་ཟེར། དེ་མོ་གལ་ཏེ་རྗེས་མ་མ་འོངས་པ་ལ་དེ་མོ་ཟིག་གི་རྡོག་མ་25ལོན་ན། དེ་གི་འཛམ་བུ་གླིང་དུ་ཡོངས་སུ་རྫོགས་པ་བོ་དེ་ནི་དེ་གི་ད་སྐྱེ་བ་སྔ་ཕྱི་འདི་ལ་དེ་གི་ད་ཡོངས་རྫོགས་དུ་ལས་སླ་མོ་གི་དེ་ནི་དེ་གི་ཡིད་ཆེས་བྱེད་སྟོན་རྒྱུ་བོ་དེ་ལ་ཅིག་དེ་གི་ཐེ་ཚོམ་ཅིག་མ་གི་ཟེར་དེ་གི་རེད་ཁར་གི་དེ་ཟེར་གི། དེ་མོ་ཟིག་རེད། དེ་གི་ད་འདི་ཚོའི་དེ་གི་ཞིབ་འཇུག་གིས་ད་ནི་དེ་གི་ཧ་ཅང་མང་ནི་རེད། དེ་གི་ད་ང་ཞིག་གི་ད་དྲ་ཐོག་ལ་དེ་གི་སོང་བལྟས་ནས་ན་དེ་གི་ད་འདིའི་ཐོག་ལ་དབྱིན་ཇི་གི་དེ་གི་འདི་ཞིག་གི་དེང་སང་ནང་ནང་བཞིན་གི་དེ་གི་ད་གསར་བ་མང་བོ་དེ་གི་དཔྱད་རྩོམ་མང་བོ་ཐོག་བཞག་གི་དེ་གི་རྒྱ་གི་ནང་བསྒྱུར་ནི་རབ་ཟིག་ཡོད་ནི་རེད། ད་དེའི་ནང་ནས་དེ་གི་མྱི་ཡང་ཧ་ཅང་གི་གལ་ཆེ་བ་ཞིག་ཏུ་འདི་རེད། དེ་གི་འདི་ད་འཆི་ཁའི་ཉམས་མྱོང་དེ་གི་ད་རེད་ད་ཟེར་གྱི་ཟིག་ཡོད་ནོ། དེ་གི་ད་ཁ་སང་ད་རེད་དེ་གི་རྒན་ཆོས་དཀར་བཟང་བོ་དེ་གི་ད་རེད་འདིའི་མྱི་གཅིག་གི་བཤད་གི་ཟིག་ཅན་པོ་དེ་བཤད་ནོ། དེ་གི་དེའི་དེ་གི་ད་ཞིབ་འཇུག་ཡིན་ནོ་ཐོག་མ་འདི་ཆེད་དུ་ཞིབ་འཇུག་ཡིན་ནི་མ་རེད། འདི་སྨན་པ་ཟིག་རེད། དེ་གི་འདི་ད་རེད་དེ་སྨན་གི་གསོ་རིག་གི་རབ་འབྱམས་པ་དང་ནི་དེ་འཕྲོ་དེ་གི་མཚན་ཉིད་རིག་པའི་རབ་འབྱམས་པ་དེ་བརྩེགས་མ་ཡོད་ནི་ཟིག་རེད། དེ་གི་དེ་ནས་ཐོག་མའི་གནས་སྐབས་ན་ཁིར་གི་དེ་གི་ད་ཁིར་གི་དེ་མོ་ཟིག་ཡོད་ནོ་རྩ་བ་ནས་གོ་ནི་མ་རེད། ད་སྨན་ཡེད་པའི་གནས་སྐབས་ན་དེ་གི་དེ་མོ་ཏག་ཏག་འཕྲད་གི་ད་རེད། དེ་གི་དེ་མོ་འཕྲད་དུས་དེ་གི་རྩ་བ་ནས་དེ་གི་ད་བཤད་མ་གི་ཐོག་མར་ཞིག་གི་བཤད་མ་ཕོད་དེ་རེད། དེ་གི་ད་འདི་ཁིར་གི་ཚན་རིག་པ་ཟིག་འདི་ཚན་རིག་པ་ཟིག་གི་ཅིག་དེ་མོ་འདྲ་མི་འདྲ་མང་བོ་བཤད་ན་དེ་གི་ད་ནུབ་ཕྱོགས་ལ་དེ་གི་རྩ་བ་ནས་ཁས་ལེན་ནི་མ་རེད། དེ་རེད་འདི་དང་བོ་ཞིག་གི་བཤད་མ་ཕོད་རེད། དེ་གི་དེ་ནས་རྗེས་མ་དེ་གི་ད་རེས་ཁིར་ཅིག་གི་སྨན་པ་ཞིག་གི་ཧ་ཕྱི་སུ་ཤི་ཡི་དུས་དེ་གི་ད་མྱི་མང་བོ་དེ་མོ་ཁོ་དེ་མོ་ཐུག་ད་ཁོ་དེ་མོ་ཐུག་ད་བརྫིས་དུས་དེ་ནས་ད་དེ་ཇེ་མང་བ་སོང་། དེ་གི་ད་དེ་ནས་ད་འདི་ཁིར་གི་དེ་གི་ད་ཡི་གེ་ཟིག་དེ་གི་བྲིས་ད་ནི་དེ་གི་དེ་ཡོད་ནི་རེད། དེ་གི་ད་དེ་སྔ་ཆོས་ལོ་དེ་གི་20 30འི་གོང་ལ་ཡོད་ཁྲིམས་དེ་དུས་ང་ཞིག་གི་དེ་གི་འདིའི་ནང་ལ་རྒྱ་གླིང་ལ་ཡོད་ནི་མ་རེད། དེ་གི་ད་ཐའེ་ཝན་ད་དེ་གི་ཞང་ཀང་ད་འདི་ཞིག་གི་པར་སྐྲུན་ཡིན་ནི་གི་དེ་གི་ཡི་གེ་རྒྱ་གི་གནའ་ཡིག་གི་ཡི་གེ་གི་དེ་དུས་ནས་ཡོད་ནི་རེད། དེ་གི་ད་ཁ་སང་དེ་རིང་དེ་གི་འདི་དེ་འདི་རྒྱ་ནང་ན་ནི་དེ་གི་ད་པར་སྐྲུན་ཡེད་བཞག་གི། དེ་གི་ཁྱེད་རྣམ་པ་ཆེ་གི་གཅིག་ཤེས་ན་ངས་འདི་ཆེ་ག་ངོ་སྤྲོད་ཡིན་ན་མ་ཡིན་ན་མི་དྲན་གི། ད་ནི་དེ་གི་ད་ཅིག་ལྟོས་ད་འདི་ཧ་ཅང་གི་དེ་གི་ཡ་མཚན་ཅན་ཟིག་ནི་རེད། འདི་མྱི་150ཐམ་པ་དེ་གི་རེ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 ་མྱི་གཅིག་རེ་གཅིག་རེ་གི་དེ་གི་ལོ་རྒྱུས་དེ་ཞིབ་མོ་བཀོད་ཡོད་ནི། དེ་འཕྲོ་དེ་ཁིར་གི་དེ་ན་དོགས་པ་གསར་བ་འདྲ། ད་ལ་ལ་ཟིག་གི་ཟེར་ན་བླ་ཆེན་ཁྲིད་ནི་རེད། ལ་ལ་ཟིག་གི་གཅིག་རེད་མི་རེད་ཟེར་གི། ད་དེ་ཤ་ག་རེ་རེ་ནི་མ་རེད་ཟེར་མིན་ལུགས་གི་རྒྱུ་མཚན་ཚང་མ་ཁིར་གི་དེ་གི་བཤད་བཤད་ཡོད་འདྲ། འདིའི་ནང་ན་དེ་གི་ད་རེས་མྱི་འདི་ཞིག་གི་མང་ཆེ་བ་ཟིག་གི་དེ་གི་དེ་བཤད་དུས་དེ་གི་མིག་ནས་མཆི་མ་བཞུར་རེ་དེ་གི་ད་ཁོ་བཤད་ནི་ཏག་ཏག་རེད་ཟེར། དེ་གི་དེའི་རིང་དུ་བཤད་ནི་ཟིག་གི་མི་ཚད་གི། དེ་ནས་བཟུང་སྟེ་མྱི་དེ་ཞིག་གིས་ནི་དེ་གི་ད་རེས་ད་མི་ཚེ་ལ་རྩ་བ་ནས་དེ་གི་ཁ་ཕྱོགས་གི་ཐོག་ནས་འགྱུར་བ་དུ་སོང་བས་དེ་མོ་ཏག་ཏག་རེད་ནི་མ་རང་དེ་ཞིག་དེ་མོ་ལས་སླ་བོ་ཟིག་མ་རེད་ཟེར། ཁིར་གི་ཡི་གེ་དེའི་ནང་ལ་དེ་གི་གསལ་བོ་དེ་རིགས་དེ་བཤད་བཞག་ཡོད་ནི་རེད། དེ་གི་འདི་ཐོག་མར་བཤད་ནོ་དེ་འདི་རེད། དེ་གི་དེ་ནས་ད་མང་གི་དེ་གི་ད་ཧ་ཅང་གི་མང་ཡག་གི། དེ་གི་དེང་སང་ཡིན་ན་གཅིག་ཏུ་དེ་རེད། དེ་འཆི་ཁའི་ཉམས་མྱོང་ཁ་སང་གི་ཆོས་འཁོར་བཟང་བཤད་ནོ་དེ་འཆི་ཁའི་ཉམས་མྱོང་དེ་རེད། དེ་གི་དེ་ད་འཛམ་བུ་གླིང་གི་དེ་གི་ཐོག་ལ་དེ་གི་རྒྱལ་སྤྱིའི་ཐོག་ལ་དེ་ཆ་ག་ཁྲིམས་མཐུན་ལུགས་མཐུན་དེ་གི་ཚན་རིག་དང་མཐུན་པ་ཟིག་ག་དེ་གི་ཁས་བླངས་ཚར་དེ་ཡིན་ན་དེ་ཧར་གཏུག་ན་དེ་གི་འགྲེལ་བཤད་ཆེ་རིགས་རྒྱག་དགོས་ཧ་གོ་བོ་ནི་མ་རེད་ནི་མི། ཁིར་གི་སྣང་ཚུལ་ཁིར་གེ་དེ་གི་ད་ཚད་དང་ལྡན་པ་ཟིག་ཡིན་གྱི། ད་དེའི་ཐོག་ཆ་ག་ཆ་གི་ངོས་བཟུང་བའི་དེ་རིགས་དེ་ཞིབ་འཇུག་གི་གོ་ནི་ཡང་མང་རེད། དེ་རེད། དེ་ནས་ཡང་མྱི་དམིགས་བསལ་བ་གཅིག་འདི་རེད། དེ་གི་འདི་ཡང་ཧ་ཅང་མྱི་དམིགས་བསལ་འདི་ཆི་རེད་ཟེར་ནས་ན་དེ་གི་འདི་ནུབ་ཕྱོགས་གི་ནི་དེ་གི་ཧ་ཅང་གི་མགོ་མཁྲེགས་པོ་ཅན་གི་དེ་གི་ཚན་རིག་པ་ཁིར་གེ་དེ་གི་སྨན་པ་ཟིག་རེད། དེ་གི་དེ་ནས་འདིའི་དེ་གི་ཐོག་མར་དེ་གི་ད་རེས་དེ་ཅན་པོ་དེ་རྩ་བ་ནས་ཁས་ལེན་ནི་མ་རེད། དེ་འཆི་བའི་ཉམས་མྱོང་ཟེར་གྱི་དེ་གཞི་ནས་ཁས་ལེན་ནི་མ་རེད། དེ་གི་ད་དེ་ཁིར་གེ་ད་ནི་དེ་གི་བླ་ཆེན་གི་དེ་གི་འཁྲུལ་བ་ཡིན་གྱི་རེད་ཟེར་ཁྱེར་འོང་ད་ནི་དེ་རིགས་བཤད་ནི་མ་གཏོགས་རྩ་བ་ནས་ཁས་མི་ལེན་ནི་དེ་མོ་ཟིག་རེད། དེ་དེ་ནས་དེ་གི་ད་ཅིག་དེ་གི་ཧ་ཅང་གི་ནི་དེ་གི་ད་དེ་གི་འདི་བློ་གཅིག་སེམས་གཅིག་ཅན་གི་ནི་དེ་གི་ད་ལྷ་མེད་རྣ་བ་དེ་མོ་ཟིག་ཡིན་ནི་རེད། དེ་གི་དེ་ནས་རྗེས་ནས་དེ་གི་ད་རེས་ད་ཁིར་གི་ཐོག་ལ་དེ་ལྟ་བུ་ཟིག་བྱུང་བ་ཁྱེར་འོང་ཉི་མ་བདུན་གི་བར་དུ་ནི་དེ་གི་ད་འདི་རེད་སོང་ནི་རེད། དེ་གི་འདི་གསོ་བ་རིག་པ་གི་དེ་གི་ཉི་མ་བདུན་ན་དེ་གི་ད་ཁིར་གེ་དེ་གི་དེ་རིགས་དེ་གི་ད་ཧར་གཉིད་ནི་འདྲ་བོ་དེ་ནད་གི་སྟོབས་གི་ད་བརྒྱལ་ནི་ངོ་མ་ཟིག་ག་མ་རེད། ད་དེ་རིགས་ཁ་ཆག་གི་མེད་ཀྱི་རེད་སོང་རེད། དེ་གི་དེ་ནས་ཉི་མ་བདུན་གི་དེ་གི་ནང་དེ་གི་ད་ཁིར་གེ་དེའི་ནང་གི་དེ་གི་ད་འདི་དེའི་དེབ་དེ་ཡོད་ནི་རེད། ཁྱེད་རྣམ་པས་ལྟོས་ད་དེ་གི་དེ་དེང་སང་དེ་རྒྱ་ནང་ན་ཡོད་གི། དེའི་ནང་ནས་དེ་གི་ཁིར་གེ་དེ་གི་ད་རེས་དེ་གི་ད་འདི་ཉམས་ཚུལ་གི་དེ་གི་མོ་ནང་མོ་བཟོ་ནོ་ད་ནི་དེ་གི་ཁིར་གེ་སྔན་ཆད་ཨ་མ་གི་རྩ་བ་ནས་ཕ་མ་གི་བཤད་མེད་ནི་དེ་གི་ད་རེས་དེ་སྲང་མོ་བཟོ་ནོ་དེ་ཆ་ག་ཐམས་ཅད་པོ་ནི་དེ་གི་ད་འདི་ནས་དེ་གི་ཅིག་དེ་གི་ངོ་ཐུག་གི་ཁྱེར་འོང་དེ་རིགས་ད་ནི་དེ་གི་ད་ཀྱག་ཅིག་གི་མོ་བྱུང་ནི་རེད། ད་དེའི་ལོ་རྒྱུས་ཞིབ་མོ་དང་ཞིབ་མི་བརྗོད། དེ་གི་ དེ་ནས་རྗེས་མ་ཁིར་གི་སར་དེ་གི་ཐ་དེ་ཁྱེར་སར་ས་དེ་ཁྱེར་འོང་དུས་དེ་ཁིར་གི་དེ་འཕྲོ་དེ་གི་དུས་ཚ་ཉི་མ་བདུན་གི་ནང་ཆི་ཟིག་བྱུང་བ་གི། ཀླད་པ་ལ་ཆི་ཟིག་བྱུང་བ་གི་དེ་སྨན་པ་གི་ཆ་གི་ཐོ་བཀོད་དེ་བཞག་འདྲེ། དེ་དེའི་ཐོག་གཅིག་དེ་དེ་ཁྱེར་འོང་དུས་དེ་ཀླད་པ་གི་ནང་ནས་དེ་གི་རྩ་བ་ནས་དེ་མོ་ཟིག་བསམ་སྐྱེད་གི་དེ་མོ་འགུལ་སྐྱོད་ཟིག་ད་རྩ་བ་ནས་གཞི་ནས་གཅིག་ཅི་མ་ཡོད་དེ། ཀླད་པ་གི་བྱ་བ་ཟིག་རྩ་བ་ནས་གཅིག་བྱེད་གི་མ་ཡོད་ནོ། དེ་ཁིར་གི་དེ་སྨན་པ་གི་དེ་གི་ད་ཡོངས་རྫོགས་དེ་གི་ཆ་ཚང་དུ་ཐོ་བཀོད་དེ་བཞག་ཟིན་ཐོ་བཀོད་དེ་བཞག་འདྲེ་ནི་དེ་གི། དེ་རེད། དེ་གི་ཡིན་ན་ཁིར་གན་འཇིག་རྟེན་ཟིག་གི་ནང་ཐོན་ནས་དེ་གི་དེའི་ནང་དེ་ནི་དེ་གི་ད་དེ་མར་གུ་མྱི་ཟིག་ག་ཡང་དེ་གི་ཐུག་དེ་རེད། དེ་རེད་ཡོད་དུས་དེ་དེ་ནས་ད་འདི་གསར་གི་དེ་གི་ད་ཡིད་ཆེས་ཀྱི་ནང་ད་ཁོང་ཅིག་གི་ད་སྔ་ཟིག་འདུག་ཅི་དེ་རེད་མ་ཁི། དེ་ཡང་བསྐྱར་དེ་གི་མ་བལྟས་ན་ཉན་མ་ཁི་ཟིག་ད་དེབ་མཐུག་པོ་ཟིག་དེ་གི་བྲིས་བཞག་འདྲེ་རེད། དེ་ཡིན་ཟིག་གི་ནི་དེ་གི་ད་དེ་མོ་གི་སྐོར་བ་དེ་གི་ནི་ད་ཆི་ཟིག་ཡེད་གོ་ནི་རེད་ཟེར་ནས་ཡིན་ན། དེ་ཞིག་གི་སྐོར་བ་དེ་དེ་གི་ད་འཆི་བ་ནས་ནི་ས་ར་དེ་གི་ད་འཆི་ལ་ཁ་ཅིག་གི་དེ་གི་སར་ཐོན་ད་འདྲེ། དེ་གི་ང་ཅིག་གི་ད་རེས་བར་དོ་བཤད་གོ་ནི་ནང་ནས་ནི་དེ་གི་ད་བར་དོ་ཆ་ག་ད་འདྲ་བ་འདྲ་བ་འདྲ་བོ་ཡིན་ནི་རེད་ནི་མི། དེ་གི་དེ་བས་དེ་གི་བར་དོ་ངོ་མ་ཟིག་གི་ན་དེ་གི་ད་རུང་དུ་ཐོན་ནོ་ནི་མ་རེད། དེ་ང་ཅིག་གི་བཤད་གོ་གི་བར་དོ་ཆ་ག་མྱི་ཤི་ཚར་རྒྱབ་གི་དོན་དག་ཏག་ཏག་རེད། ད་འདི་ཆ་ག་ཤི་ལ་ཡི་དུས་དེ་དེ་གི་ད་འདི་ཞིག་གི་བྱུང་ནོ་དེ་ཧ་ཅང་འདྲ་བོ་ནི་རེད། དེ་གི་ད་ང་ཅིག་གི་བར་དོ་དེ་ངས་སྔ་མ་སྐྱེ་བ་སྔ་ཕྱི་གི་ལོ་རྒྱུས་བྲིས་ཡོད་ཀྱི། འདི་ནང་དེ་གི་ཁྱེད་རྣམ་པས་ལྟོས་དང་། འདི་ཞིག་གི་བཤད་ནོ་ད་ང་ཅིག་གི་སྔ་ཕྱི་བར་དོ་ཐོས་གྲོལ་གི་ནང་གཉིས་ཀ་ཐོ་ཐུག་ས་ཆ་ག་དེ་རེད། དེ་གི་ད་ཐོ་ཐུག་གི་བཞག་བཞག་དེ་རེད། དེ་གི་དེ་འདི་དེའི་ནང་ནས་དེ་གི་ད་དེ་ཁྱེར་འོང་ནས་ན་དེ་གི་ད་འདི་དེ་གི་ད་རྣམ་ཤེས་ཟེར་གྱི་བོ་དེ་དེ་གི་ད་དེ་མོ་ང་ཙམ་མོ་ཟིག་གི་དེ་གི་ད་སྔ་མ་མི་འགྱོ་མཇུག་རྫོགས་འགྱོ་མེད་ནོ་དེ་དེ་གི་ད་གསལ་བོ་དེ་གི་གོ་གོ་འདྲི། དེ་ནས་དེ་གི་དེའི་བརྒྱུད་རིམ་དུ་དེ་གི་ད་ད་རེས་གི་དེ་མོ་ཟིག་ཡིན་ནོ་དེ་ཡང་དེ་གི་ད་ཧ་ལམ་དེ་གི་དེ་རིགས་གོ་གོ་འདྲི། དེ་གི་དེ་ཧ་ཅང་གི་ཡ་མཚན་པ་ཞིག་ག་དེ་གི་ད་རེས་འདི་རབ་འབྱམས་པ་མུ་ཏིག་རྒྱལ་པོ་འདི་དེ་གི་སྟག་ནག་གཅིག་གི་ནང་ན་དེ་གི་དེ་ནད་པ་གཅིག་གི་ནང་ན་དེ་གི་ད་རེས་མྱི་གཅིག་དེ་གི་ད་གཉིད་གི་མ་རིག་གི་དེ་གི་ལོ་50་ཐམ་པ་དེ་གི་གཉིད་གཉིད་དུ་ལོང་ངེ་དེ་གི་ལོ་50་རེད། དེ་གི་དེ་ནས་དེ་གི་ད་ཐང་ཟིག་དེ་གི་ཁིར་གེ་དེ་གི་ད་རེས་དེ་རྣམ་ཤེས་ཕྱི་སོ་དེ་གི་ཐོན་ད་འདི་དེ་དེ་གི་ད་དེ་ནས་དེ་གི་དེ་ཟུར་ན་འོ་ནི་སྨན་པ་ཆ་ག་ད་སྨན་པ་གི་སྨན་ཞབས་པ་ཆ་གི་ཅོ་ཐོ་ཆི་རིགས་བཅངས་ཡོད། གོན་པ་ཆི་ཟིག་གོ། ཁིར་གེ་མྱི་སྐྱོབ་པའི་ཤེད་གི་འཕྲུལ་ཆས་གི་ཁ་དོག་ཆི་ཟིག་ཡིན། མ་ལུས་ཡོངས་སུ་རྫོགས་པ་འོ་དེ་ནི་དེ་གི་ད་དེ་མོ་ཟིག་རེད་ཟེར་སྨན་པ་ཆ་ག་བཤད་ད་འདི་དེ་ད་སྨན་པ་ཆ་ག་དེ་གི་ཧ་ལས་སོང་། འདི་དེ་འདི་ཞིག་གི་ལོ་50འི་རིང་ང་གཉིད་གི་རིག་མ་མྱོང་ནི་ཟིག་འདྲ་རེད། དེ་དེ་ང་ཞིག་གི་བར་དོའི་ནང་ན་བཤད་ད་རྣམ་ཤེས་དེ་ལུས་དེ་ཐོན་ད་འདི་དེ་གི་ད་དབང་པོ་ཀུན་ཚང་མཐོང་མེད་རྒྱུ་ཟེར་གྱི་དབང་པོ་ཆ་ག་ཚང་བསྡད་འོ་ནི་ཟིག་དེ་གཉིད་གི་རིག་རྣ་བའི་ཐོས་དེ་ཟེར། ང་ཞིག་གི་བར་དོ་གནས་སྐབས་ན་དེ་ཟེར་འོ་འདྲ། གལ་ཏེ་ཁྱོད་དེ་གི་ལོང་བ་ཟིག་ཡིན་ན། གལ་ཏེ་ཉིན་གཅིག་ཟ་ཁྱོད་ཆ་ག་རིག་གི་ལོག་སོང་ན་དེ་དུས་བར་དོ་ཡིན་ཟེར་ཡི་ད་ནི། དེ་བཤད་དེ་བཞག་འོང་འདྲ་བར་དོ་ངོས་འཛིན་གི་ནང་ལ་རེད། དེ་ནས་དེ་གི་དེ་རེད། དེ་གི་ད་འདི་ཧ་ཅང་གི་དེ་གི་ཡ་མཚན་ཟིག་ཡིན། དེ་གི་ད་འདི་ཚོའི་སྐོར་བ་དེ་ང་ཞིག་གི་དེ་གི་བལྟས་ན་ཧ་ཅང་གི་ཡག་གི་མ་གཏོགས་པ། ད་ང་ཞིག་གི་མི་སྐྱ་ཕོ་མོ་ཟིག་དེ་ཡིན་ན་གང་ལྟར་ན་དེ་གི་ཚེ་སྲོག་རང་ཁིར་གི་ཚེ་སྲོག་ཟིག་རེད་ནི་ཅིག་ཚེ་སྲོག་ངོས་འཛིན་ཟིག་ཅིག་གཏིང་ཟབ་མོ་འདྲ་ཟིག་དེ་ཡོད་ན་ཡག་ག་མ་གཏོགས་པ། རང་ཅིག་ཟ་རྒྱུ་གོན་རྒྱུ་ཟིག་དེ་མོ་ཟིག་ཏག་ཏག་མ་གཏོགས་པ། ཁ་ཟིག་གསོ་རྒྱུ་ཟིག་མ་གཏོགས་པ། དེ་ཅང་སྲོག་ཆགས་ཁྱི་ད་ཕག་ད་ནི་དེ་གི་དེ་མར་གུམ་པ་འབུ་སྲོག་ཆགས་ཟིག་ད་དེ་ཆ་གི་དེ་རིང་འགྱོ་བོ་རེད། དེ་གི་དེ་ཡ་མཚན་ཟིག་མེད་གི། དེ་གི་རེད། དེ་གི་ད་དེ་བས་ཅིག་དེ་གི་ཐར་བ་དང་ཐམས་ཅད་མཁྱེན་པ་ད་དེ་མོ་གི་ཆེ་བོ་གི་དེ་གི་འགྲོ་ཅིག་དོན་དག་གཉེར་གྱི་ཅང་མེད་བཞག་ནི་ཡིན་ན། ད་ནི་རང་གི་ཚེ་སྲོག་དེ་ཅིག་ཆི་རིགས་འགྱོ་རྒྱུ་རེད། མ་འོངས་པ་ཟིག་ག་ཅིག་ཆི་མོ་ཡོང་གི། དེ་ཚོ་དེ་ངོས་འཛིན་གསལ་བོ་ཟིག་ཡོད་ན་ཡོད་དགོས་ཀྱི་ཟིག་རེད། དེ་མ་མཐའ་མ་མཐའི་དེ་གི་ས་གཞི་གི་ཐོག་ནས་བཤད་ན་དེ་ཡོད་དགོས་ཀྱི་ཟིག་རེད་ན། དེ་ཕྱིར་ན་དེ་གི་འདི་ཚོའི་ནང་བལྟས་ན་ཧ་ཅང་ཡག་ཟིག་དེ་ནས་ནི་ཅི་མོ་ཐ་ཁི་ཅན་པོ་དེ་གི་ད་རེས་དེ་གི་འདི་དེ་གི་ད་རེས་ད་དེ་དེབ་མང་བོ་བྲིས་ཡོད་ནི་རེད། དེ་གི་འདི་དེབ་མང་བོ་བྲིས་ཡག་གི། ད་ནི་ད་འདི་དེབ་བྲིས་ཡོད་ནི་ཤ་ག་ད་རུང་ང་ཞིག་གི་དེ་གི་ད་རེས་འདི་རྒྱལ་ནང་ནས་དེ་གི་འདི་ཡིག་བཞག་ནོ་དེ་གི་ཅིག་དཔར་སྐྲུན་བཞག་ནོ་ཅིག་མེད་གི། ད་ཡིན་ན་དྲ་ཐོག་ན་ཡོད་ནི་རེད། ད་འདི་རྒྱལ་ཡོངས་ཀྱི་གི་འདི་དེ་གི་ད་རེས་འདི་མང་བོ་བཞག་ཆེ་གི་དེ་གི་ལོ་རྒྱུས་དེ་རེད། དེ་གི་ད་དེ་ཆ་ག་ཡོངས་རྫོགས་དེ་རིགས་བཤད་ཀྱི་ཡོད་རེད། དེ་ནི་ངས་དེ་གི་དྲིས་ནས་དེ་གི་ཁོ་རང་ལ་ད་ཁྱེའུ་ཞིག་གིས་ད་རེས་འདི་མྱི་ལོ་50་ཐམ་པའི་རིང་ལ་ད་རེས་20་20་ཟིག་འདུག་གི། ད་དེའི་ཐོག་ཁུར་གི་དུ་མ་གཏོགས་དེ་ཡན་ཆོད་རྩིས་ཡོད་ནི་མ་རེད། མྱི་ལོ་50འི་ནང་གི་ཡོད་རེད། དེ་ཡིན་ན་ཞིབ་འཇུག་ཡིན་ཤིང་ཡི་གི་ད་ཆི་ཟིག་རེད། དེ་གི་ཚན་རིག་གི་ལམ་ནས་བལྟས་ན་མྱི་ཐམས་ཅད་པོ་དེ་གི་ཤི་ཚར་བའི་རྗེས་ནས་ཅི་ཡང་མེད་ཀྱི་ལོག་འགྱོ་ད་ཆི་ཟིག་རེད་འགྱོ་གི་བརྫིས། དེ་གི་དེ་ངས་ཁུར་གི་དྲིས་ནི་ཡིན་ར། དེ་དྲིས་དུས་དེ་གི་ཟེར་ན་དེ་གི་ད་འདི་ཚན་རིག་པ་ཡིན་ནི་རེད་ནི། དེ་ཁོང་ཞིག་གིས་དེ་གི་ད་རེས་འདི་སྐྱེ་བ་སྔ་ཕྱི་ད་འཁོར་བ་ཡོད་ཀྱི་བདེན་དཔང་ཡིན་བཞག་དེ་མོ་ཟེར་ནི་མ་རེད། དེ་ཚན་རིག་པའི་སྐད་ཆ་ཟིག་རེད། དེ་གི་ཁུར་གི་ཟེར་ནི་ཡིན་ན་དེ་འཕྲོ་དེ་གི་མྱི་ཤི་དུས་ད་རུང་གཅིག་ཡོད་གི་ཟེར། དེ་གི་ད་རུང་གཅིག་ཡོད་གི་ཟེར། ཆ་གམ་གཅིག་རྫོགས་མེད་གི་ཟེར་རེད། ད་རུང་ཆི་ཟིག་ཡོད་གི། ད་དེ་རྣམ་ཤེས་བྱ་གོ་ནི་མིན་ནི་རེད། དེ་མོ་ཟིག་ཧ་ནམ་བྱ་གོ་ནི་མ་རེད། དེ་ཁུར་གཅིག་གི་ཡིན་ན་དེ་རེད་ཟེར། དེ་གི་དེ་ནས་ཡང་ངས་རྗེས་ནས་འགྱོ་དུས་དེ་དེ་དྲིས་ནས་དེ་གི་ད་ཅི་ཞིག་གི་དེ་མོ་ཟིག་ཡིན་རང་ཟ་དེ་གི་འདི་ཞིབ་འཇུག་གི་ད་འདི་དེ་ཅིག་མྱི་ཤི་བའི་རྗེས་ནས་ནི་ཅིག་ཡོད་ཀྱི་བོ་ལ་ཡིད་ཆེས་ཇེ་བའི་ཇེ་ཆེ་རེད། ད་དོགས་པ་ཇེ་བའི་ཇེ་ཆེ་རེད་ཟེར། ཁོང་ཞིག་གི་ཡིད་ཆེས་ཇེ་བའི་ཇེ་ཆེ་རེད་ཟེར། ད་དེ་དག་གཏན་འཁེལ་རེད། ཅིག་ཡོད་གི། ཆ་གམ་ཅིག་རྫོགས་མེད་གི། ད་རུང་ཅིག་ཡོད་ནོ་དེ་གི་ཁོ་ཐག་རེད་ཟེར་འདྲི། དེ་མོ་ཟིག་རེད་རེད། ད་ཡོད་ནོ་ཁོ་ཐག་རེད་ཟེར་འདྲི། དེ་མོ་ཟིག་རེད། དེ་གི་ད་དེ་ཧ་ཅང་གི་ཡ་མཚན་ཅན་ཟིག་རེད། དེ་ནས་དེ་གི་འདི་ཞི་བདེ་བན་སན་ཅན་པོ་འདི་དེ་གི་ད་འདི་ དེབ་ཟིག་ནི་སྐྱག་ཤིག་གི་ནི་དེ་གི་ད་ནི་འདི་དེ་ངས་ཁེ་དེ་སྔ་མ་ཁྱེད་རྣམ་པ་ངོ་སྤྲོད་ཙིག་ཡས་བོ་དེ་གི་འདི། སྐྱེ་དངོས་རིག་པ་དང་དེ་འཁོར་བ་ཟེར་གྱི་དེ་མོ་གི་ནི་དེ་གི་ཡི་གེ་ཟིག་བྲིས་ད་དེབ་མ་2000ན་ཅིག་ཡོད་གི། དེ་གི་དེང་སང་དེ་གི་ད་རེས་འདི་གཅིག་གི་རྒྱ་ཡིག་ག་བསྒྱུར་བཞག་གི། དེ་གི་ད་དེ་སྔ་མ་ཡིན་ན་དབྱིན་ཇི་མ་གཏོགས་མེད་གི། ད་རེས་ཡིན་ན་རྒྱ་ནང་ནས་དེ་དཔེ་སྐྲུན་ཡོད་མ། ད་དེའི་ནང་དུ་ན་ནི་དེ་གི་མྱི་སྔ་མ་ཤི་ཚར་དུས་ད་རེས་དེ་ཞིག་བཤད་ད། སྐྱེ་བ་སྔ་མ་མགོ་འདྲ་དེ་གི་བརྒྱབ་པའི་ད་ནི་དེ་གི་རྨ་ཡིས་དང་བཞག་ནས་ན་སྐྱེ་བ་ཕྱི་མ་བོ་ཐོག་ལུས་རྟེན་གི་ཐོག་དེ་མོ་ཐོན་ཡོད་ནི་ཟིག་ག་དེ་གི་དེ་རྨ་རྫི་དེ་མོ་ཐོན་ནི་ཟིག་ག་250ཐམ་པ་དེ་གི་དེའི་ནང་ན་ཡོད་ནི་རེད། 250། ཨོ་ཡ། དེ་ནས་དེ་ངི་ཆོ་གི་དེ་གི་ལོ་1800གི་གོང་ནས་ངི་ཆོ་གི་ཆོས་གི་ནང་ན་བཤད་དེ་བཞག་ནོ། ད་དེ་ངས་ཁྱེད་རྣམ་པ་བཤད་ནས་མི་བཤད་མི་གོ། ད་དེ་རིང་ད་ངི་ཆོ་གི་དུས་ཚོད་མེད་གི། དེ་གི་དེ་ཡིན་ན་དེ་སྔར་ནས་དེ་རིགས་བཤད་དེ་བཞག་ནོ་ཟེར། དེ་ནས་ངི་ཆོ་གི་དེ་གི་ད་རེས་དེ་གི་ད། འདི་དེ་རེད། འདི་འདྲ་རེད། དེ་ནི་ངི་ཆོ་གི་བོད་གི་དེ་གི་ས་ཆ་ནས་དེ་གི་བྱུང་ནི། འདི་དེ་གི་མྱིང་ང་གྲགས་པ་བློ་གྲོས་ཟེར་གི་དེ་གི་རེད། ད་འདི་ཆོ་གི་ལོ་རྒྱུས་དེ་ངས་ཞིབ་ཆ་བྲིས་བོད་ཡིག་གི་ཐོག་བྲིས་བཞག་ཁྱེད་རྣམ་པས་རིག་ཡོད་ན་ཐང་། དེ་གི་འདི་སྔ་མ་དེ་འཕྲོ་དེ་གི་ད་རེས་དེ་འདིར་རྔ་བ་ནས་དེ་གི་རེད། རྔ་བ་ནས་འདི་དེ་གི་ད་རེས་དེ་གི་རྔ་བ་ནས་དེ་གི་ད་རེས་དེ་གི་ད་རྒྱ་ཟིག་ད་ནི་དེ་འཕྲོ་དེ་གི་རྒྱ་དེ་གི་ཚོང་བ་ཟིག་ད་ནི། དེ་ནས་དེ་གི་ད་རེས་དེ་གི་དེ་མིན་ནས་དེ་གི་དེ་རྔ་བ་གི་གཅིག་ཚང་གི་དེ་གི་ཅིག་ཕྱུག་པོ་ཚང་འདྲ་འགའ་གི་དེ་ཚང་གི་བུ་གཉིས་ཀ་དེ་གི་དེ་རྒྱ་ཚོང་བ་གི་དེ་གི་ད་རེས་ཚོང་ཁང་གི་ནང་གི་དེ་ནང་གི་དེ་གི་ལས་ཀ་བ་ཟིག་ཚར་རེད། དེ་བུད་མེད་ཅིག་གི་དོན་དག་གཉིས་ཀ་དེ་འཕྲོ་དེ་གི་ཐུག་གི་ད་ནི་དེ་གི་དེ་རྒྱ་དེ་དེ་གི་དེ་ཚང་གི་བུ་དེ་བསད་བཅུག་བོད་པ་དེ། དེ་ནས་དེ་གི་རྒྱ་དེ་དེ་བཀོལ་ཁྱེར་འོང་ད་ནི་དེ་གི་རྗེས་མ་དེ་གི་ད་དེ་གི་སྲོག་ཐོག་གི་ཆད་པ་བཅད་ད་འདྲི། དེ་གི་སྲོག་ཐོག་གི་ཆད་པ་བཅད་དེ་དེ་གི་ད་ཞ་ཞི་སར་སྐྱེས་ཁྱེར་འོང་དེ་ད་དེ་ཞིབ་ཆ་དེ་ངས་མི་ཤེས། ཅི་ཞིག་ཡི་གེ་ཐོག་ཏུ་རེད། ད་དེ་འདི་རེད། འདི་མགོ་རྒྱབ་བཞག་ས་འདི་ཤི་དེ་ན་དེ་གི་མགོ་དེ་གི་མདའ་རྒྱག་བཏགས་ཤ་ཤི་དེ་ན་ཞ་ཞི་ཆུང་ཆུང་འདི་ཤི་གི་དེ་གི་པགས་ཅིག་གཉེར་ར་གཉེར་ར་དེ་གི་ནང་དེ་གི་ཤིག་འདྲ་དེ་མོ་ཚོ་དང་འཚང་རྒྱོ་ནི་དེ་གི་ལག་ཁ་ཡོད་རག་ན་ཀྱག་ཀྱག་གི་དེ་གི་རག་མི་སྡོད་ས་དེ་གི་ནན་མོ་དེ་མོ་ཟིག་རེད་ཟེར། དེ་གི་ཞ་ཆུང་ཆུང་འདི་དེ་ཡ་ར་ཆེ་ཡི་ཆེ་རི་ཁྱེར་འོང་འདི་དེ་གི་ད་དེ་གི་ཡ་ར་དེ་གི་ཅིག་དེ་གི་འདི་མོ་འདྲ་དེ་གི་ད་དེང་སང་ཡིན་ན་སྐྲ་ཆ་ག་དེའི་ཐད་དུ་དཀར་བོ་ཡིན་ནི་རེད། དེ་གི་རེད། དེ་ནི་ཆུང་ཆུང་ཡིན་དུས་དེ་གི་ཞི་བདེ་ལ་གཅིག་དེ་གི་སྐྲག་ནོ་བརྫིས་དུས་དེ་ནི་དེ་གི་ཕྱུག་གི་གཉིས་ཀི་ཟིག་དེ་གི་རིག་ས་མེད་ནི་དེ་གི་ད་དེ་མོ་ཟིག་ནི་རེད། ད་འདི་ཆ་ག་ངས་དབྱེ་ཞིབ་མང་ཡོད། ད་དེ་ཆི་གི་དེ་གི་རེད། ཧ་ཅང་གི་དེ་གི་ཡ་མཚན་པ་ཞིག་ཡིན་རེད། དེ་གི་ད་འདི་ཡང་དེ་ཡིན་ནི་རེད། དེ་གི་ད་འདི་ཆུ་ནང་ལྷུང་གཙང་རོང་བ་རེད། དེ་གི་ཆུ་ནང་ལྷུང་ད་ནི་དེ་གི་ཤི་སོང་ནི་རེད། དེ་གི་ཆུ་སྲིབ་ཡིས་ཤི་སོང་ནི་རེད། སར་དེ་གི་སྐྱེ་ཡོང་དུས་དེ་དེ་གི་ད་འདི་ཡིན་ནི་རེད། དེ་གི་ད་འདི་ཞ་ཞི་ཆུང་ཆུང་དེ་གི་ད་རེད། འདི་ཆུ་སྲིབ་ཡིས་དེ་གི་ཆུ་ནང་ལྷུང་ཤི་སོང་ར། འདི་དེ་གི་ད་རེད། ཆུ་ཟིག་ལ་ཅིག་སྐྲག་ནོ་བོ་དེ་བརྫིས་དུས་དེ་དེ་གི་ཞ་ཞི་ཆུང་ཆུང་དེ་གི་འདི་ཚང་གི་མ་གོ་ཡི་དང་བོ་དེ་གི་ད་རེད། ཁ་ངོ་ཆུ་ནང་གི་བཀྱིས་དུས་དེ་ཤི་གི་དེ་གི་ཀྱི་ཁ་རྩ་བ་ནས་དེ་མི་ཉན་གི་ཟིག་འདྲ། དེ་གི་ཁོང་ཞིག་གིས་དེ་གི་གཞོང་བ་གི་ནང་ཆུ་བཞག་གི་ད་ནི་དེ་གི་ཞ་ཞི་དེ་གི་ཁྲུས་རྒྱབ་པའི་དེ་རེད། དེ་རྩ་བ་ནས་ཁ་མི་ཉན་གི་ཟིག་འདྲ། འདི་ཨ་ཞང་ཟིག་འདྲ། དེ་གི་དེའི་སྒོར་སྒོར་ཁ་ཁའི་ཐང་ཟིག་ཆུ་ཚོང་མ་གོ་ཡི་ད་ནི་དེ་གི་དེ་ཆུ་ནང་བཞག་གི་དེ་གི་ཅི་ཆེ་དེ་དེ་དབང་ཤོར་ད་ཟིག་འདྲ། རྐང་ལག་ཆ་ག་ཐར་ཐར་གི་ལོག་གི་ད་ནི་དེ་གི་ཤིག་གི་འགུལ་གྱི་མེད་ཀྱི་ལོག་གི་རྐང་ལག་ཤིང་གི་ད་ནི་དེ་མོ་ལོག་ད་ཟིག་འདྲ། དེ་གི་རེད། དེ་མོ་ཆེ་སྐྲག་གི་ཟིག་རྗེས་མ་དེ་གི་ད་རེད། དེ་གི་ད་རེད། ཁ་ངོ་རེ་ཕྱིར་དགོས་ན་དེ་གི་ད་ལག་རེ་གི་ནང་གི་མར་ཆུ་སྤྱིར་ཡི་དེ་གི་ཆུ་ཐིགས་མ་ཟེར་མེད་ཀྱི་ཁ་ངོ་མ་བཀྱིས་ན་དེ་གི་འདི་སྐྲག་གི་དེར་ཡེ་གི་རྒྱར་འགྱོ་གི་ཟེར་ནི་རེད། དེ་མོ་ཡིན་ནི་རེད། དེ་གི་འདི་ཆེ་གི་ཐོག་ན་ཚང་མ་གི་ཐོག་ན་དེ་མོ་གི་ནི་མོང་མོང་དེ་དེ་གི་ཞ་ཞི་ཆུང་ཆུང་དེ་ཐ་ཚོད་ན་དེ་སྐྱེ་བ་སྔ་མ་གི་དེ་མོང་བག་ཆགས་དེ་ཁྱེར་འོང་གོ། དེའི་ཕྱིར་ན་ཞ་ཞི་མོང་ལ་ལ་དེ་ཞ་ཆུང་ཆུང་དེ་ངུ་གི་འདུག་ནི་སྐྲག་ང་ཨ་ཙི་རྨི་ལམ་མ་ཚོར་གི་འདུག་ནི་ཅན་པོ་དེའི་དེ་ཐབས་ངི་ཞིག་གི་བཤད་ཀྱི་དེ་བར་དོའི་གནས་སྐབས་ན་ནི་དེ་གི་དེ་འཇིགས་སྐྲག་མོ་སྒྲ་མོ་གོ་འདུག་གི་དེ་དེ་གི་ད་རེད། རྒྱ་གི་བརྩིས་ན་སེམས་ཁམས་རིག་པའི་གི་ཐོག་ནས་བཤད་ནས་ན་དེ་གི་སེམས་ཁམས་གི་རྨ་སྲོལ་心理创伤ཟེར་གྱི་ཅན་པོ་དེ་ཁིར་ཆེ་གི་ཆུང་དུས་ཟིག་ག་ངོས་འཛིན་གོ་འདྲི། ད་བར་དོ་གི་གནས་སྐབས་ཡོད་འདྲི། དེ་གི་དེ་ཞ་ཞི་ལ་ལ་དེ་དེ་མཚོན་ད་འདི་དེ་དེ་སྐྲག་གི་ཁྱེར་འོང་དེ་ངུས་ད་ནི་དེ་གི་ནམ་རྒྱུན་དེ་མོ་ཡེ་ནི་དེ་གི་རང་རང་ཁ་མི་ཉན་ནི་ངུ་གི་འདུག་ནི་དེ་མོ་ཞ་ཞི་མོ་ཡ་ཁ་འདི་ངུ་གི་འདུག་ནི་ཟེར་རེ་བླ་མ་ཟིག་གི་ཟེར་ཁྱེད་དགོས་ཟེར་ནི་མང་ག་དེ་དེ་གི་ཡོད་འདི་ཡོད་ནི་རེད། ལ་ལ་ཟིག་ཆེ་བོ་ཡིན་དུས་དེ་དྲན་ནི་ཡོད་རེད། དེ་གི་ཆུང་ཆུང་ཡིན་དུས་དེ་མོ་ཡོང་གི་བསྡད་ནོ། ད་ཨ་ན་མ་ན་བར་དོ་བཤད་ནི་ད་ཨ་ན་མ་ན་ཟིག་དོང་ནང་ཟིག་མར་ལྷུང་འགྱོ་གོ་ནི་དེ་འཕྲོ་འདི་ཡོངས་རྫོགས་དེ་ནི་དེ་གི་དེ་འཆི་ཁའི་ཉམས་མྱོང་དེ་ཆ་གི་དོང་ནི་ཧོ་ཟིག་ནང་འཛིན་འགྱོ་གོ་ནོ་དེ་གི་ཆ་གི་ཡོངས་རྫོགས་དེ་དེ་ཟེར་བ་གི་དེ་གི་དེ་ངི་ཆི་གི་བར་དོ་ནང་ན་ཡོད་ནི་རེད། དེ་གི་སྔ་མ་འདས་ལོག་ཟིག་གི་དེ་གི་ཡི་གེ་ནང་ན་དེ་ཡོད་གི། དེ་གི་དེའི་ནང་འཛིན་འགྱོ་དེ་དེ་ལྷུང་འགྱོ་བོ་སྣང་སྐྱེ་སྐྲག་ཅིག་གི་སྐྲག་སྣང་སྐྱེ་ས་ཟིག་ནི་རེད། དེ་ཞ་ཞི་གི་བར་དོའི་ནང་ནས་སར་ཡོང་མ་ཐག་པ་ཡིན་དུས་དེ་ནི་དེ་ཆ་ག་ཆ་ག་བག་ཆགས་འདྲ་བོ་བསྟན་ནས་བསྡད་བོ་དེ་དེ་ཡང་ཐོན་ནས་ཁྱེར་འོང་དུས་དེ་གི་དེ་གི་སྐྲག་གི་དེ་གི་ངུས་ཡི་ད་ནི་དེ་གི་དེ་མོ་ཡིན་ནི་རེད། དེ་ཚོ་ཚང་མ་ཆ་ག་ཡོངས་སུ་རྫོགས་པ་ཧ་ཅང་གི་རྒྱུན་གཏན་གི་དེ་གི་དེང་སང་གི་ཟེར་ན་རྒྱུན་གཏན་གི་རང་བཞིན་ཅན་གི་ཚེ་སྲོག་གི་དེ་གི་སྣང་ཚུལ་ཟིག་ཡིན་རེད། དེ་བས་ཅང་ཡིན་ནི་མ་རེད། དེ་གི་ཆ་ག་དེ་མོ་ཟིག་རེད། དེ་གི་དེ་དེ་ཡིན་ན། འདི་ཚོ་ཧ་ཅང་གི་དེ་གི་ད་དེ་གི་ཡ་མཚན་པོ་རེད་ཟེར། དེ་གི་དེ་ནས་ད་འདི་ངི་ཞིག་གི་ད་ངི་ཡི་གེ་ཐོག་ན་ཡོད། དེ་གི་ངི་ཞིག་གི་མང་མི་བཤད། དེ་གི་དེ་ཡིན་ན་ནི་དེ་གི་འདི་ཞ་ཡི་ཆུང་འདི་དེ་གི་ད་རེད། འདི་ཞ་ཡི་ཆུང་ཆུང་འདི་དེ་གི་ད་རེད། ད་འདི་ཡ་འདི་གསེར་རྟ་གི་རེད་བོ། དེ་གི་འདི་གསེར་རྟ་མ་འདི་དཀར་མཛེས་གི་རེད། དེ་གི་དེ་ནས་འདི་གཉིས་ཀའི་ཨ་ཕ་ཨ་མ་གཉིས་ཀ་རེད། འདི་དེ་ཚང་གི་ད་ཨ་ནེ་ནི་ཅིག་རེད། འདི་ད་ཤི་སོང་བ་ན་ནང་བཞིན་ཡ་དེ་ན་དེ་གི་རྒན་གསོ་ཁང་གི་ནང་བོ་རེད། དེ་གི་ད་རྒན་མོ་དེ་གི་འདི་ཡ་དེ་ཟིན་ན་དེ་མཆོད་རྟེན་ཐོག་ན་མར་ཡོང་གི་འགྱོ་བོ་དེ་དེ་ནི་དེ་གི་ཞ་ཡི་གི་དེ་ཞིག་གི་རིག་སོང་ནོ་དེ་ཨ་མ་རེད་བརྫིས་ཁྱེར་འོང་། ད་ནི་དེ་གི་ད་དེ་འབྱར་སོང་རེད། དེ་གི་དེ་ཁོ་ཨ་མ་རེད་བརྫིས་ད་ནི་རེད། དེ་ནས་ད་དེ་ནས་བཟུང་སྟེ་ནི་དེ་གི་ད་འདི་བཤད་དེ་ཁྱེར་འོང་། ད་ནི་དེ་གི་ད་འདི་ཧ་ཐི་ཁོག་ཟིན་ཧ་ཐི་ཟིན་འོ་དེ་དེ་གི་ཁིར་གི་ལོ་རྒྱུས་བཤད་དེ་ད་ནི་དེ་གི་ད་ཨ་མ་དེ་དེ་ཁོང་གཉིས་ཀ་དེ་གི་ཡུལ་ན་རི་མགོ་ན་ཁོང་གཉིས་ཟོག་འདི་མི་ཟིག་བ་རྟ་འདི་མི་ཟིག་བ་ཧ་ཟེར་ན་ཆུ་འགུ་ཟིག་ཡོད་ན་དེ་གི་དེ་འཕྲོ་དེ་དེ་གི་ཁྱེད་ཁོ་དེ་གི་ཇ་བསྐོལ་དུས་དེ་གི་ཐང་རེ་ཐང་རེ་དེ་གི་ཇ་བསྐོལ་དུས་དེ་གི་ད་ཇ་ཁོ་རྩེད་མོ་རྩེ་གོ་དུས་དེ་གི་ཇ་འཐུང་བ་ཤོག་ཟེར་ཟེར། ཡང་ཐང་རེ་ཁོ་བརྡུང་བ་ཡིན་ན་དེ་མོ་ཏག་ཏག་ཏུ་བཤད་དེ་ཁྱེར་འོང་། ད་ནི་དེ་གི་རྒན་མོ་འདི་དེ་གི་ཐོག་མར་རྒན་མོ་འདི་ངས་བཅར་འདྲི་འདྲི་དེ་གི་དེ་དང་ཟིག་ཅང་རང་ཞ་ཞིག་ཟིན་རྒྱུ་རེད་བསམ་ཟིན། རྗེས་མ་ནི་རྒན་མོ་ཞིག་གི་དེ་གི་ད་རེས་ཁས་མི་ལེན་རང་བ་ཡིན་མེད་ཀྱིས་ད་ནི་ཞ་ཞིག་གི་དེ་བཤད་དེ། དེ་རེད། དེ་འདི་དེ་གི་དེ་འདི་གཉིས་ཀ་དེ་གི་ད་འདི་གཉིས་ཀ་ཕ་མ་གཉིས་ཀ་རེད། དེ་གི་དེ་ཁ་སང་ངེད་གཉིས་ཟིག་འདི་ན་འགྱོ་བ་གི་ང་གཅིག་དེ་གི་ལོ་རྒྱུས་ཟིག་བྲིས་དུས་དེ་ནི་ད་འདི་གཉིས་ཀས་ད་ནི་དེ་གི་ད་རེས་དེ་བཤད་རྒྱུ་དེ་སང་གི་བཟའ་སང་གི་བཤད་ན་ན་མ་གཏོང་ཞ་ཞིག་གི་རང་གཅིག་དེ་མོ་དེ་གི་འཕྲ་རུ་འཕྲ་བཤད་གི་འདུག་ནས་འགྱུར་རེད་བསམ་ཟིན། ཡ་ད་དེ་ནས་ད་དེ་ཆི་ཟིག་ཡིན། དེ་གི་ད་ཨ་མ་ངོ་མ་གི་འདུ་ཤེས་དེ་འཕྲོ་དེ་གི་སྐྱེ་ཡི་ད་ནི་ད་དེ་མོ་ཡིན་ནི་རེད། རེད། ཨ་མ་ངོ་མ་འདྲ་བོ་འདུ་ཤེས་སྐྱེ་ཡི་ད་ནི་དེ་རེད། དེ་གི་ད་འདི་ཞ་ཆུང་འདི་རེད། འདི་ཨ་མ་རྒན་གསོ་ཁང་གི་ནང་ན་ཡོད་དེ་རེད། དེ་གི་ད་ནང་ནང་བཞིན་དེ་གི་ཤི་མ་སོང་གི་བར་དུ་དེ་གི་ད་ཁར་སང་ཁེ་ཉིན་དེ་གི་ཨ་མ་དེ་ཤི་ཚར་རེད། ཁར་སང་ཁེ་ཉིན་ངི་ཟ་ར་ཐོན་ད་དེ་གི་ད་ཀྱག་ཀྱག་ཞ་ཆེ་བོ་ཟིག་གི་ལོག་ཚར་ཟིག་དེ་གི་ད་ཁོ་ཨ་མ་ཅིག་མ་ཎི་ཟིག་འདོན་གྲོགས་ཅིག་ཟེར་བསྔོ་རྟེན་ཟིག་དེ་གི་བྱིན་ནས་བ་ད་དེ་གི་དེ་མོ་ཅིག་ཅིག་ཧར་ངོ་ཚུར་ངོ་གཉིས་ཀ་ཟིག་རྩ་བ་ནས་དེ་གི་སྐྱེ་བ་རང་ཚེ་རིག་མྱོང་བོ་ནི་མ་རེད། དེ་གི་ཚེ་འདིའི་ཐོག་ལ་དེ་མོ་ཟིག་ནི་ཡིན་ནི་རེད། དེ་གི་ད་འདི་གཉིས་ཀ་དེ་ཞ་ཞིག་གི་ཁྱད་པར་དུ་དེ་གི་འདིའི་ནང་ན་ནི་ཧ་ཅང་གི་དེ་གི་བདེན་དཔང་སྟོབས་ལྡན་ཟིག་ནོ་དེ་ཆི་ཟིག་རེད་ཟེར་དུས་དེ་ནི་དེ་གི་འདི་དཔེར་ན་དེ་གི་ད་རེས་ད་དེ་ངས་སྔ་མ་ཡི་གེ་ན་བྲིས་ཡོད། དེ་གི་དགའ་བྲིས་གི་དུད་འགྲོ་དེ་གི་ཡུལ་ན་འདྲེ་ཡིས་དེ་གི་ཤི་སོང་ནོ་ཡིན་དུས་དེ་དགའ་བྲིས་གཅིག་དེ་གི་སྐྱག་བཞག་ནས་བཟུང་སྟེ་ཞ་ཡི་ཆུང་ཆུང་དེ་ཞིག་གི་བུ་ལ་བུད་འགྱོ་ནི་དེ་གི་དེ་ནས་ཆུ་ནང་ལྷུང་ནོ་ཡིན་ན་ཆུ། ད་དེ་ཞ་ཡི་ཆུང་ཆུང་དེ་གི་ལོ་3-4 ལོ་5་ཅན་ཟིག་གི་དེ་གི་སེམས་ཁུ་མ་དེ་དེ་མོ་ཟིག་ཡོང་ནོ་དེ་འདི་མ་གཏོགས་པ་འགྲེལ་བཤད་རྒྱག་ཆེད་གཞན་པ་ཟིག་རྩ་བ་ནས་ཡོད་ནི་མ་རེད། དེ་གཞན་པ་ཟིག་གི་འགྲེལ་བཤད་རྩ་བ་ནས་རྒྱག་ཐུབ་ནི་མ་རེད། དེ་ནས་དེ་གི་འདི་མོ་གི་དེ་གི་ད་འདི་ཧ་ཅང་མང་ནི་རེད། དེ་གི་ཞ་ཡི་ཆུང་ཆུང་ཡིན་དུས་ཁུར་གེ་ཁོའི་ཨ་མ་རེད་ཟེར་རང་དེ་བརྫིས་ད་ནི་གི་ཚར་ནི་མ་རོ། དེ་ངོ་མའི་ངོ་མ་བོ་དེ་གི་ཨ་མ་གི་ནི་དེ་གི་དེའི་འདུ་ཤེས་དེ་དེ་གི་དེའི་བརྩེ་བ་དེ་ཡོད་དེ་བསྡད་ཡོད་ནི་རེད། དེ་གི་བརྩེ་བ་དེ་ཡོད་ཡོད་ནི་དེ་གི་སྟོབས་གི་ནི་དེ་ཞ་ཡི་ཆུང་ཆུང་དེ་གི་དེ་མོ་ཅིག་དེ་གི་ལོ་5-6་ཅན་ཟིག་ག་དེ་ཆི་ཟིག་གི་རྩོབ་དགོས་འདྲི། དེ་གང་ནས་ཡོང་དགོས་འདྲི། དེ་ཁུར་གེ་དེ་སྐྱེ་བ་སྔ་ཕྱི་མ་གཏོགས་པ་འཛམ་བུ་གླིང་གི་སུ་གཅིག་གི་ནི་དེ་གི་ད་འགྲེལ་བཤད་ཁ་ཁ་ཟིག་སུ་གཅིག་གི་རྒྱག་རྒྱུ་ལོང་དགོས་ནི་མ་རེད། དེ་བས་རང་གཅིག་རེད་མིག་རེད། ཨོ་ད་དེ་སྟབས་སྟེས་དབང་རེད་མིག་རེད་ཟེར་དེ་མོ་ཟེར་ནི་རེད། ད་ནི་དེ་སྟབས་སྟེས་དབང་ཟིག་རྩ་བ་ནས་ཡིན་དགོས་ནི་མ་རེད། དེ་གི་རེད། སྟབས་སྟེས་དབང་ཟེར་ན་མྱི་གཅིག་ག་དེ་ཡིན། མྱི་གཉིས་ག་དེ་ཡིན། དེ་མ་གཏོགས་པ་ཡོང་ཁ་ཉན་ནི་མ་རེད། ད་ཐེངས་རེ་ཐེངས་རེ་དེ་གི་ཚན་རིག་པ་རྣམས་ཀྱིས་ན་རྩ་བ་ནས་ཚན་རིག་དང་མི་མཐུན་པའི་སྐད་ཆ་མང་བོ་བཤད་རེད། ཚན་རིག་པ་ཡིན་མ་ཅི་ཡོང་ནི་མ་རེད། དེ་ཆ་ག་ལ་ཡང་ཧ་ཅང་གི་ནི་དེ་ངི་ཞིག་གི་ཡོངས་རྫོགས་དུ་བཟེད་རྒྱུ་བདེན་རྒྱུ་རེད་བསམ། ད་འདི་ཡང་དེ་གི་ཚན་རིག་པ་གི་ཚན་རིག་དང་མི་མཐུན་པའི་སྐད་ཆ་མང་བོ་དེ་རིགས་བཤད་རེད། ཁིར་ཞིག་གི་སྐད་ཆ་བཤད་ན་ངས་ད་རེས་ཟིག་གི་ད་འདྲང་དགོས་འདྲ། ད་འདྲང་མེད་ཚིག་སྐད་ཆ་མང་བོ་ཁིར་ཞིག་གི་ཁ་ཚོན་བཅད་དེ་དེ་རིགས་བཤད་རེད། དེ་མོ་ཟེར་དེ་དེའི་ཕྱིར་ན་དེ་གི་ད་རེས་ད་ངི་ཞིག་གི་དེ་གི་ད་སྐྱེ་བ་ཟིག་སྐྱེ་བ་འདི་མིའི་ཚེ་སྲོག་ཟིག་སྐྱེ་དེ་དེ་གི་ད་དེ་ལྟ་བུ་ཟིག་རེད་ཟེར། དེ་གི་དེ་ཡིན་ན་དེའི་བརྒྱུད་རིམ་དེ་དེ་གི་ད་དེ་མོ་ཟིག་ཡིན་ད་ནི་དེ་གི་ཡོང་གི་ཡོད་ནི་རེད་ཟེར། དེ་གི་ད་འདི་གཉིས་ཀ་འདྲ་ཡིན་ན་མྱི་ཚེ་གཅིག་ལ་གཅིག་གི་ཧར་ཚུར་གཉིས་ཀ་དེ་གི་ངོ་ཤེས་མ་མྱོང་ནི་དེ་མོ་དེ་གི་ཞ་ཡི་དེ་གི་ད་དེ་མོ་གཉིས་ཡིན་དགོས་ནི་རེད། དེ་གི་རེད། ད་ཁོ་ལོ་སར་ཁ་དེ་གི་ཁོ་ཨ་མ་ལ་དེ་གི་ལྟ་འགྱོ་དགོས་ཟེར། དེ་འདྲ་ད་དེ་ཞིག་གི་ལོ་རྒྱུས་ཚང་མ་ཡོད། ངི་འདི་བཞག་བརྙན་ད་ནི་ཡི་གེ་ད་ཚང་མ་དེ་གི་བཤད་དེ་བཞག་དེ་གི་ད་དེའི་ཐ་ཚོད་ན་དེ་གི་ཞ་ཡི་ཆུང་ཆུང་རེད། དེ་གི་ཁོ་ཨ་མ་གཉིས་ཡོད་ནི་རེད་ཟེར། ངས་ཁིར་གེ་དྲིས་དུས་དེ་གི་ཨ་མ་གཉིས་ཡོད་ནི་རེད། དེ་གི་གཅིག་པོ་དེ་གི་ད་རེས་གི་དེ་ཁོ་དེ་རེད་ཟེར། དེ་གི་གཅིག་པོ་དེ་ད་རེས་ཨེ་ཁི་བོ་ཅན་པོ་དེ་ཁོ་ད་རེས་ཨ་མ་དེ་རེད་ཟེར། དེ་གི་གཉིས་ཀ་དེ་ཁོ་ཨ་མ་རེད་ཟེར་གི་རེད། དེ་མོ་རེད། དེ་གི་ད་རུང་དེ་མིན་ནི་ཡེ་ཤེས་ཀྱི་དེ་གི་ཞི་མོ་ཆུང་ཆུང་གཞན་པ་ཟིག་ད་དེ་ངས་ཡིག་ཐོག་ད་དེ་ཆ་ག་ད་རུང་ཅང་བཀོད་ཐུབ་མ་ཐལ། རྒྱུ་ཆ་བླངས་བཞག་བཞག་རེད། ད་འདི་མོ་དེ་རྩི་རྩི་གྲངས་མེད་ཟིག་ཡོད་ནི་རེད། དེ་གི་མདོར་ན་འཛམ་བུ་གླིང་དེ་ལ་རྩི་རྩི་གྲངས་མེད་ཟིག་ཡོད་ནི་རེད། དེ་གི་ད་རེས་དེ། འདི་ཇིམ་ཐ་ཁར་ཞན་པོ་འདི་ཡ་ད་འདི་ཟེར་གི། དེ་གི་ད་ཁོང་ཅག་གི་སྔ་མ་ཡིན་ན་དེ་གི་དེ་ད་དེ་གི་ཤར་ཕྱོགས་མ་གཏོགས་པ་ཡོད་རྒྱུ་མ་རེད། དེ་ཡིན་ན་དེ་གི་འདི་ཤར་ཕྱོགས་གི་ཁུར་ཅག་ག་ཆོས་ལུགས་གི་དད་པ་ཡོད་འདྲ་དེ་མོ་ཟིག་གི་ཡིན་རྒྱུ་རེད་ཟེར་ཡི་དེ་མོ་ཟེར་ནི་ཡག་གི་ཟེར། དེའི་རྒྱུ་མཚན་གི་ཁོང་ཅག་གི་ད་ལྟ་ཨ་མི་རི་ཀའི་ནང་ལ་དེ་འདྲ་དེ་གི་ཞིབ་འཇུག་ཡེད་གོ། དེ་གི་གཟའ་འཁོར་ད་དྲ་ཐོག་ནས་ཞིབ་འཇུག་ཡེད་གོ། དྲ་ཐོག་ནས་ཞིབ་འཇུག་ཡེད་དུས་དེ་ཁོང་ཅག་ག་ དེང་སང་ཡིན་ན་གཟའ་འཁོར་རེ་རེ་གི་ནང་ན་མྱི་གསུམ་རེ་འདི་རིགས་སར་གཏུག་འོང་ནི་ཡོད་གི་ཟེར། འདི་ཨ་མ་གི་དག་ཚོམས་དག་ཨ་མི་རི་ཀ་ན་དེ་ཡོད་གི། དག་ཨ་མ་ཆ་གི་ཚོམས་དེ་རིགས་བཙུགས་བཞག་གི་དག་རེད། འདི་མོ་གི་ཞ་ཡིས་འདི་མོ་སྐད་ཆ་བཤད་གི་འདུག་འདི་ཆ་གི། དེ་འཕྲོ་ཨ་མ་ཆ་གི་དེ་གི་ད་རིགས་དེ་མོ་བཤད་དེ་ཁྱེར་འོང་དེ་ཨ་མ་ཆ་གི་དག་མི་གོ་ཡི། ད་དེ་ཆ་ག་སྐྱེ་བ་སྔ་ཕྱི་མང་ཆེ་བ་ཟིག་ཡེ་ཤུ་ཆོས་ལུགས་གི་དག་ཆོས་པ་རེད་བོ། ཡེ་ཤུ་ཆོས་ལུགས་འདི་མོ་ཟིག་རྩ་བ་ནས་ཡོད་ཁ་ཉན་ནི་མ་རེད་ནི། དག་ད་ཁུར་ཆ་གི་དད་པ་དང་གཉིས་ཀ་འགལ་བ་ཆེན་པོ་རེད་འོང་དེ་དག་ཆི་ཟིག་མི་གོ་ཡི་ཁྱེར་འོང་ད་ནི་དག་ཞ་ཡིས་དེ་རིགས་བཤད་དེ་འོང་དེ་དེ་ཨ་མ་ཆ་ག་དྲ་ཐོག་ག་སོང་བའི་དག་ལྟ་བ་གི། དྲ་ཐོག་ག་བཙལ་དེ། དྲ་ཐོག་ག་དག་བཙལ་དེ་དེ་ཨ་མ་གི་ཚོམས་ཡོད་གི། དག་དེའི་ནང་ན་དེ་མོ་བཤད་གི་ནི་ཞ་ཡི་ཆ་གི་ཨ་མ་གི་ཚོམས། དག་ཚོམས་དེའི་ནང་སོང་བའི་དེ་ཁྱེར་འོང་དེ་དེ་དེ་ནི་དག་ད་རེས་དག་དེའི་ཆ་གི་ནང་ན་ཨོ་འདི་མོ་ཟིག་ཡོད་གི། དག་ཁོ་ཞ་ཡི་འདི་མོ་རེད། ཁོ་ཞ་ཡི་འདི་མོ་རེད། འདི་ཞིབ་འཇུག་གི་ནི་ཚོགས་པ་ཟིག་ཧུ་ན་ཡོད་གི་ཟེར་དེ་དེ་དག་དེ་དེ་སང་འབྲེལ་བ་ཡི་ད་ནི་ད་ཆི་ཟིག་རེད་ཟེར་དེ་རིགས་ཡི་ད་ནི་ཆ་གི་དོགས་པ་མི་ཆོད་དེ་ད་ནི་དག་དེ་རིགས་བུད་འགྱོ་འོང་ནི། དེ་མོ་ཟིག་རེད། དག་དེ་དེའི་ཕྱིར་ན་དག་ད་དེ་མོ་རེད། དག་ད་དེ་རྗེས་ནས་དག་ཁ་སང་དེ་རིང་དག་ད་འཛམ་བུ་གླིང་གི་དོན་དེ་ཚན་རིག་གི་ཐོག་ནས་ཡང་དག་ད་ཚད་རྡུལ་རིག་པའི་ཐོག་ནས་དག་རྣམ་ཤེས་ཡོད་རྒྱུ་ཧ་གོ་ཡོད་ཟེར་ཟེར་ཟེར་འོང་འདྲེ། ད་ཅིག་ཚོད་འཇོག་ཟིག་ཡིན་རྒྱུ་རེད་བསམ་གི། ངས་ད་ཅང་ཅང་གོ་གི་མེད། འོ་དག་གོ་གི་ཡོད་ཟེར་ང་ད་རྒྱག་གི་འོང་ནི་རེད། ད་རེད། གང་ལྟར་མདོར་ན་དེ་མོ་ཟིག་རེད། དེ་ཡིན་ན་ད་ང་ཞིག་གིས་དག་རང་འདུན་པ་ཟིག་གི་ཡིན་ན་དག་ཚེ་སྲོག་ལ་ནི་དག་ཡག་ཧ་ཟིག་དག་ངོས་ཟིན་ཡག་ཧ་ཟིག་ཡོད་རྒྱུ་བོ་དེ་ག་གལ་ཆེན་པོ་རེད། དག་དེ་ནས་དག་ངོས་ཟིན་ཡོད་ཚར་བའི་རྗེས་ནས་དེ་ཆོས་ལུགས་ཀྱི་ཐོག་བེད་སྤྱོད་ད་ཆི་ཟིག་གི་ཐོག་བེད་སྤྱོད་རང་རང་གི་དག་བལྟས་ན་དག་ཆོག་ནི་རེད། གང་ལྟར་ངེད་ཅག་གིས་མདོར་ན་དག་ད་འཆི་ཁ་མའི་དག་མི་མང་བོ་ལ་ཐུག་དུས་དེ་ཆ་ག་ལ་དག་ད་རེས་དག་སྡུག་བསྔལ་སེལ་དགོས་ན་མ་མཐའ་ཡིན་ན་དག་ད་ངེད་ཅག་གི་རང་འདུན་པ་ཡིན་ན་འདིའི་ཐོག་ནས་དག་ད་དེང་རབས་དང་དག་མཐུན་པ་དང་། དེ་འཕྲོ་དག་ད་རེས་དངོས་ཡོད་ཀྱི་གནས་ཚུལ་དང་དག་མཐུན་པ། ད་ཚན་རིག་དང་མཐུན་པ་བརྩིས་ནི་ཟིག་གི་ཅང་ཚན་རིག་གི་འདི་ཅི་ག་དག་ཡོད་མེད་གཉིས་ཀ་ཁ་ཚོན་ཆོད་གོ་ནི་མ་རེད། ད་རུང་རེད། དེ་བཤད་ན་ཚན་རིག་དང་མཐུན་པ་བརྩིས་ཅང་ཡོང་མ་རེད། ང་ཞིག་གི་དངོས་ཡོད་ཀྱི་གནས་ཚུལ་དང་མཐུན་པ་དང་། དེ་འཕྲོ་དག་དེ་མོ་ཟིག་གི་ཐོག་ནས་དེ་ཆ་གི་དག་གོ་བ་ཡག་ཧ་ཟིག་ལེན་གྱི། ད་དེ་འཕྲོ་དེ་དག་དེའི་རིག་པ་དེའི་ཐོག་ནས་ད་ཐམས་ཅད་པོ་ལ་ཧ་ར་དག་འདི་ཕན་ཐོགས་ཀྱི། དེ་ཞབས་ཕྱི་སྒྲུབ་ཀྱི་རེད། ད་དེ་རིགས་ཡོང་ན་དག་ཧ་ཕན་ཐོགས་ཆེ་གི་ཟེར། ད་དེ་རིང་གི་གནས་སྐབས་ན་ང་ཅག་གིས་དག་བཤད་ཀྱི་དེ་དག་དེ་མོ་ཟིག་ཡིན། ད་དེ་རིགས་ཡིན་རེད་ང་ཅག་གིས། ཨོ་ལགས་སོ། བཀའ་དྲིན་ཆེ། ལགས་སོ།